གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས། སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས། བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས། བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ལེ་ཚན་འདིའི་ནང་། བོད་ཀྱི་རྒྱལ་པོ་ཐོག་མ་དང་། གཡུང་དྲུང་བོན་གྱི་རིག་གནས་ལོ་རྒྱུས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་སྐོར་གླེང་སྐབས། གསུང་སྲོལ་མི་འདྲ་བ་ཁག་ཅིག་ཡོད་པ་ནས། གནམ་གྱི་ལྷ་ལས་མི་ཡི་རྗེ་བོར་བྱོན་པ་དང་། རྒྱ་གར་གྱི་རྒྱལ་རྒྱུད་ལས་ཆད་པ་ཡིན་ཟེར་བ། ཤར་ཕྱོགས་ནས་ཡོང་བའི་ཕོ་ཉ་ཡིན་ཟེར་བ། བོད་རང་གི་མི་ཡིན་ཟེར་བ་སོགས་གསུང་སྲོལ་ཡོད། སྲོལ་རྒྱུན་བོད་པའི་བཤད་སྟངས་གསུམ་གྱི་ནང་ནས། གྲགས་པ་བོན་ལུགས་ལབ་མཁན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་ཨ་ནི་གནམ་ལས་ལྷ་ལས་བྱུང་རེད་ཟེར་ཏེ། ནམ་མཁའ་ནས་མར་བབས་རེད་ཟེར་ཏེ་གི་བཤད་སྲོལ་དེ་རེད། དེ་གཙོ་ཆེ་ཤོས་དེ་ཆོས་ལུགས་ཀྱི་ལྷག་པར་འདིའི་ནང་ནས་ཨ་ནི་བོན་གྱི་ཆོས་ལུགས་ཀྱི་ལྟ་སྟངས་དང་འབྲེལ་བྱས་བྱུང་བཞག་རྒྱུ་བཟོ་འདྲ་ཅིག་ཡོད་རེད། ཡིན་ན་ལ་འདི་གི་བཤད་སྟངས་དེ་ཧང་སང་གི་སྔ་བོ་དང་ཨ་ནི་བོད་པ་རང་གི་གནའ་སྔ་མོའི་བཤད་སྟངས་ཤུགས་ཆེ་བོ་ཅིག་ཡིན་པ་དེ་ཏུན་ཧོང་གི་ཡིག་ཆའི་ནང་ལ་གསལ་བསྡད་ཡོད་རེད། གཉའ་ཁྲི་བཙན་པོ་དེ་ཨ་ནི་ཞིག་གནམ་ལྷ་ནས་ཆ་ཡབ་ལྷ་ཟླ་དྲུག་གི་ཚིགས་བདུན་ཚིགས་ཀྱི་བདུན། ཚིགས་གཉའ་ཁྲི་བཙན་པོ་ཟེར། འོ་དེ་བྱས་ན་གཉའ་ཁྲི་བཙན་པོ་གནམ་ནས་མར་ཨ་ནི་ཅིག་མི་ཡུལ་ལ་བབས། དེ་ནས་ལྷོ་ཁ་ཡར་ཀླུང་གི་རྒྱལ་པོ་ལ་ཕེབས་པའི་གི་ལོ་རྒྱུས་དེ་ཏུན་ཧོང་ཡིག་ཆའི་ནང་གསལ་བོ་ཞེ་པོ་ཞིག་འཁོད་བསྡད་ཡོད་རེད། ཡང་གཉའ་ཁྲི་བཙན་པོ་རྒྱ་གར་ནས་ཕེབས་པ་ཡིན་སྐོར་གྱི་གསུང་སྲོལ་ཡོད་པ་སྔ་ཤོས་འདི་བཀའ་ཆེམས་ཀ་ཁོལ་མའི་ནང་གསལ་ཞིང་། དེ་ནས་སངས་རྒྱས་ཆོས་ལུགས་བོད་ལ་དར་བ་ལ་བརྟེན་ནས་བྱུང་བར་ངོས་འཛིན་གནང་གི་ཡོད། བྱས་ཙང་བཀའ་ཆེམས་ཀ་ཁོལ་མ་ནས་ཨ་ནི་གཞི་བཟུང་བྱས་ཨ་ནི་བུ་སྟོན་རེད། དེ་ག་ནང་བཞིན་ཚ་བའི་ཐེམ་མ་རེད། རྒྱལ་རབས་ཁ་གསལ་བའི་མེ་ལོང་རེད། འོ་དེ་ཚང་མ་ནས་ང་རང་ཚོ་གི་བསྟན་པ་ཕྱི་དར་གྱི་རྗེས་ནས་དུས་རབས་11པའི་ནས་བྱས་རྗེས་གཞི་ནས་གཉའ་ཁྲི་བཙན་པོ་རྒྱ་གར་ནས་བྱུང་རེད་ཟེར་གྱི་ཤུགས་རྐྱེན་དེ་ཤུགས་ཆེ་བོ་ཞེ་པོ་རེད། ད་དེ་སངས་རྒྱས་ཆོས་ལུགས་པའི་གི་བཤད་སྟངས་གཅིག་དང་སངས་རྒྱས་ཆོས་ལུགས་བོད་ལ་ཤུགས་ཆེ་བོ་དར་བ་གི་གནས་ཚུལ་དང་སྦྲགས་བྱས་བྱུང་རྒྱུ་ཅིག་རེད། ཡིན་ན་ལ་ཡང་རྒྱ་གར་ནས་བྱུང་རེད་ཟེར་མཁན་གསུང་མཁན་སོ་སོའི་གི་གསུང་སྟངས་དེ་གཅིག་གྱུར་ཅིག་ཡོད་མ་རེད། འགའ་ཤས་ག་རེ་ཟེར་ན་སྐྱེ་སེང་དང་སྒྲ་སྙན་ཕུན་ཚོགས་རེད་བ། རུ་པ་ཏི་དེ་ཚོའི་གི་བརྒྱུད་པ་ནས་བྱུང་། འགའ་ཤས་ཀྱིས་རྒྱ་གར་རྒྱལ་པོ་གསལ་བྱེད་དང་དམག་ཟས་དང་། འགའ་ཤས་ཀྱིས་ད་རིམ་པ་མི་འདྲ་བ་རྒྱ་གར་གྱི་རྒྱལ་རྒྱུད་ཁག་རིམ་པ་མི་འདྲ་བ་མང་པོ་ཅིག་ནས་གསུངས་བསྡད་ཀྱི་ཡོད་རེད། ད་གསུམ་པ་དེ་གཉའ་ཁྲི་བཙན་པོ་ག་རེ་ཟེར་ན་ཡང་གསང་ཐེབས་རང་གི་ལུགས་ཟེར་དེ་རེད། ཡང་གསང་ཐེབས་རང་གི་ལུགས་ལབ་མཁན་དེ་ད་གཉའ་ཁྲི་བཙན་པོ་ག་ནས་བྱུང་རེད་ཟེར་ན། གཉའ་ཁྲི་བཙན་པོ་དེ་བོད་པ་རང་གི་བོད་པའི་ས་ཐོག་ནས་བྱུང་རེད་ཟེར་དེ་རེད། གཉའ་ཁྲི་བཙན་པོ་བོད་རང་གི་མི་ཡིན་པའི་གསུང་སྲོལ་འདི་ནི་མཁས་པ་ལྡེའུས། དུས་རབས་11་12ནང་བརྩམས་པའི་ལྡེའུ་ཆོས་འབྱུང་དང་ལྕང་གླང་རོལ་པའི་རྡོ་རྗེའི་ཡུམ་བུ་ལྷ་ཁང་གི་དཀར་ཆག་སོགས་ལ། བོད་ཀྱི་ཡུལ་སྤོ་བོ་ནས་ཡིན་པའི་བྱ་མོ་བཙུན་བྱ་བའི་བུད་མེད་ཅིག་ལ། སྲས་དགུ་ཡོད་པའི་ནང་གི་ཆུང་ཤོས་དེ་ཡིན་པ་གསུང་སྲོལ་ཡོད། བོད་པའི་ས་ཐོག་དེ་ག་ནས་བྱུང་རེད་ཟེར་དུས་སྐབས་སུ་ཨ་ནི་སྤོ་བོ་ཡུལ་ནས་བྱུང་རེད་ལབ། ཀོང་པོ་གི་མངའ་ཁོངས་ནང་ལ་ག་རེ་ཟེར་ན་ད་ཉིང་ཁྲི་ས་ཁུལ་ལབ་མཁན་དེ་མངའ་ཁོངས་ནང་ལ་བཅུག་བཞག་རྒྱུ་ང་ཚོའི་གི་སྤོ་བོ་ཟེར་མཁན་དེ་ཡུལ་དེ་ནས། བྱས་ཙང་འདི་ནས་ཡོང་བ་དེ་ལོ་རྒྱུས་ཡིག་ཆ་ག་རེ་ནང་ལ་འཁོད་བསྡད་ཡོད་རེད་ཟེར་ན། དུས་རབས་11་12ནང་ལ་བྱུང་མཁན་མཁས་པ་ལྡེའུས་བརྩམས་པའི་གི་རྒྱ་བོད་ཆོས་འབྱུང་ཟེར། མཁས་པ་ལྡེའུས་བརྩམས་ཆོས་འབྱུང་གཅིག་ཡོད་རེད། དེ་ག་ནང་བཞིན་གྱི་ལྕང་གླང་པ་རོལ་པའི་རྡོ་རྗེས་མཛད་རྒྱུ་གི་ཡུམ་བུ་ལྷ་ཁང་གི་དཀར་ཆག་ཞུ་མཁན་གཅིག་ཡོད་རེད། དེ་ག་ནང་བཞིན་གྱི་དོན་དམ་སྨྲ་བའི་སེང་གེ་གིས་མཛད་བཞག་རྒྱུ་གི་ཆོས་འབྱུང་གཅིག་ཡོད་རེད། བྱས་ཙང་འདི་ཚོའི་ནང་ལ་ཨ་ནི་གཉའ་ཁྲི་བཙན་པོ་ག་རེ་བྱུང་རེད་ཟེར་ན། སྤོ་བོའི་ཡུལ་ནས་ཨ་ནི་བྱ་མོ་བཙུན་ལབ་མཁན་ཅིག་ལ་ཨ་ནི་བྱུང་བ་དང་། ཨ་ནི་དེ་དམིགས་བསལ་གྱི་ག་རེ་ཟེར་ན་ད་ཅིག་ཐེབས་རང་གི་ལུགས་ཟེར་ན་ད་ང་ཚོའི་གི་ཅིག་འཚུབ་པོ་དང་ཁྲེབ་ཏོ་བཟོ་འདྲ་དེ་འདྲ་བྱས་རྗེས་ཨ་ནི་དེ་ལུང་པ་ནས་སྤོས་རྗེས་ཨ་ནི་ལྷོ་ཁ་ཡར་ཀླུང་ལ་ཡར་སླེབས་པའི་སྐོར་དུ་བཤད་ཀྱི་ཡོད་རེད། ཁུངས་བཙན་ཤོས་འདི་བོད་ཡུལ་རང་ནས་ཡིན་པ་འདི་ཆགས་ཀྱི་ཡོད་རུང་། ཆོས་ལུགས་ཀྱི་འགྲེལ་བརྗོད་ཐོག་ནས། དམངས་ཁྲོད་དུ་ཤུགས་རྐྱེན་ཆེན་པོ་བྱུང་ཡོད་འདུག། ད་དངོས་གནས་འདི་ག་རེ་ཟེར་ན་ང་ཚོའི་ག་རེ་ཟེར་ན་གཉའ་ཁྲི་བཙན་པོ་ནི་ཡང་གསང་ཐེབས་རང་གི་ལུགས་ཟེར་མཁན་དེ་ཨ་ནི་ཀོང་པོ་སྤོ་བོའི་ཡུལ་ནས་རེད་བ། སྤོ་བོའི་ཡུལ་ནས་ཡར་ག་རེ་ཟེར་ན་བྱུང་རེད་ཟེར་གི། ཡིན་ན་ལ་བོད་པའི་གི་སྲོལ་རྒྱུན་ནང་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཆེ་དྲགས་རྗེས། བཙན་པོའི་སྐབས་སུ་ཨ་ནི་ནམ་མཁའ་ནས་ཡོང་རེད་ཟེར་དང་། སིལ་བུ་ནས་བྱས་རྗེས་ཧ་ལམ་59གཡས་གཡོན་བར་དུ་ཨ་ནི་ག་རེ་ཟེར་ན་རྒྱ་གར་ནས་བྱུང་རེད་ཟེར་དེ་ལ་ཤུགས་རྐྱེན་ཆེ་ཤོས་དེ་རེད། ག་རེ་ཟེར་ན་བོད་པའི་གི་ལོ་རྒྱུས་ཤུགས་རྐྱེན་ཆེ་ཤོས་དེ་ཚོ་བོད་ཀྱི་བླ་མ་སྐད་གྲགས་ཆེན་པོ་དང་བླ་དཔོན་ཟུང་འབྲེལ་དེ་ཚོས་མཛད་བཞག་རྒྱུ་ཡིན་པ་སོང་ཙང་། འདི་ཚོས་ཀྱི་གསུང་སྟངས་དེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཡིན་པ་སོང་ཙང་། གཉའ་ཁྲི་བཙན་པོ་སྤོ་བོའི་ཡུལ་ནས་བྱུང་རེད་ལབ་ན། ཨ་ནི་ལྡེའུ་ཆོས་འབྱུང་དང་ཧ་ལམ་དམ་དྲག་ལོ་བྱས་ཅིག་བཞག་བཞག་ ཡོད་རེད། བྱས་ཙང་ད་དེ་འདྲ་ང་ཚོས་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་སྔོག་ཡོང་དུས་སྐབས་སུ་ཨ་ནི་དེང་དུས་ཀྱི་མཁས་པ་ཚོས་ཀྱི་ལྷག་པར་དུ་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གཙོས་བྱས་པའི་གི་དེ་ཤག་ཡོངས་གྲགས་ལ་གཉའ་ཁྲི་བཙན་པོ་ཡོང་སྟངས་དེ་ཨ་ནི་ག་ནས་བྱུང་རེད་ཟེར་ན་སྤོ་བོའི་ཡུལ་ནས་བྱུང་རེད་ཟེར་གི་ལོ་རྒྱུས་དེ་ཁུངས་བཙན་པོ། ལྷག་པར་དུ་གཉའ་ཁྲི་བཙན་པོའི་གཤེགས་རབས་བཤད་བཞག་དུས་སྐབས་སུ་ཨ་ནི་གཤེགས་རབས་27ལ་ཉེ་ཆར་དེ་ནང་ལ་བྱས་ན་ཨ་ནི་ཅིག་ལྷ་རི་གྱང་ཐོག་ནས་ཨ་ནི་ཀོང་ང་ལ་ཨ་ནི་དེ་ནས་བཙན་ཐང་སྐོར་ཞིག་ཟེར་དུས་སྐབས་སུ་ལྷ་རི་གྱང་ཐོག་ལ་ཉེ་ནི་ཀོང་པོ་ལ་ཡོད་རེད་རེད་བ། བོན་རི་ཞིག་རེད་བ། ཨ་ནི་དེ་ནས་ག་རེ་ཟེར་ན་ཅིག་ང་ལ་ཟེར་ལ་ཉེ་དེ་དྭགས་པོ་དང་ཀོང་པོ་གཉིས་ཀྱི་ས་མཚམས་ཀོང་པོ་ང་ལ་ལ་ཉེ་ཞིག་ཡོད་རེད། དེ་ག་ནང་བཙན་ཐང་སྐོར་ཞིག་ལྷོ་ཁ་ཡོད་དུས་སྐབས་སུ་བྱས་ཙང་གཤེགས་རབས་བདུན་ཟེར་27ས་ཚིགས་27བཤད་པའི་ནང་ནས་ང་ཚོས་ཀྱི་ཡོངས་གྲགས་དེ་འདྲ་ངོས་ཟིན་ཐུབ་ཡས་དང་ཡོངས་གྲགས་ཆེ་ཤོས་ལོ་བྱས་ན་ས་ཆ་བཞི་ཞིག་ཡོད་རེད། གཉའ་ཁྲི་བཙན་པོ་རྩེད་ཐང་སྒོ་བཞི་ལ་མ་ཕེབས་བར་གསུང་སྲོལ་མི་འདྲ་བ་ཡོད་རུང་། རྩེད་ཐང་སྒོ་བཞི་ནས་གཉའ་ཁྲི་བཙན་པོའི་མཛད་པ་རྒྱས་པ་འདི་གཅིག་གྱུར་ཆགས་ཡོད་འདུག། གཉའ་ཁྲི་བཙན་པོའི་གི་འབྱུང་ཁུངས་འདི་ཨ་ནི་ལོ་རྒྱུས་དངོས་གཙོ་དང་མཐུན་པའི་བྱས་ན་ཨ་ནི་སྤོ་བོའི་ཡུལ་ནས་ཨ་ནི་ལྷོ་ཁ་ཡར་ཀླུང་ལ་ཡོང་བ་དེ་ཏུན་ཧོང་ཡིག་ཆ་གཞི་བཞག་པ་དང་ལྷག་པར་དུ་ག་རེ་ཟེར་ན་ད་ཕྱིས་ཀྱི་དུས་རབས་11་12ནང་ལ་བྱོན་མཁས་པ་ལྡེའུ་དེ་ཚོ་གཞི་བཞག་པ་ཡིན་ན་དངོས་ཡོད་དང་མཐུན་པ་ཞིག་དེ་འདྲ་ཆགས་ཡོད་རེད། ད་ཡིན་པ་ཡིན་ན་རྒྱ་ནག་གི་བཤད་ག་རེ་ཟེར་ན་འཕན་གཉིས་ནས་ཡར་བྱུང་རེད་ཟེར་གི་བཤད་སྟངས་དེ་ཁོ་རང་ཚོས་ཀྱི་གཅིག་ནས་བོད་ཀྱི་ཡུལ་ངོས་ཡག་པོ་ཞིག་ཟིན་ཐུབ་ཀྱི་མི་འདུག། གཉིས་ནས་ཁོ་ཚོ་འཕན་གཉིས་ལབ་མཁན་དེ་ནུབ་ལ་ཡར་ཡོང་ཡ་ཟེར་དེ་སྤྱི་ལོ་450གཡས་གཡོན་དེ་ཚོ་ལ་རེད། བྱས་ཙང་དེ་བྱེད་དུས་སུ་ང་ཚོས་གཉའ་ཁྲི་བཙན་པོ་ག་ཚོད་འཕྱི་བ་ཡིན་ན་སྤྱི་ལོའི་གོང་གི་127ལ་ཁྲི་ལ་བཞུགས་ཚར་བ་ཡིན་དུས་སྐབས་སུ་འདི་གཉིས་འགྲིག་ཡ་ཞིག་མི་འདུག་ཨ། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་བར་དུ། བོད་ཀྱི་སྤྱི་ཚོགས་ནང་གི་རིག་གཞུང་དར་ཁྱབ་ཆེ་ཤོས་ནི་གཡུང་དྲུང་བོན་གྱི་རིག་གཞུང་འདི་ཆགས་ཡོད། ཡང་སྟོན་པ་གཤེན་རབ་བྱོན་པའི་སྐོར། ཏུན་ཧོང་ཡིག་རྙིང་ནང་འཁོད་ཡོད་འདུག། བོན་ལབ་ན་ཅིག་ཟླ་བའི་སྔགས་སམ་མ་ཚད་དྲང་བའི་དོན་དག་ལ་གོ་འགྲོ་ཡས་ཀྱི་དེ་འདྲ་རེད་ཟེར་གསུངས་བསྡད་འདུག། གཡུང་དྲུང་ཟེར་ན་འགྱུར་བ་མེད་པའི་དོན་དག་རེད་འདུག། བྱས་ཙང་སྟོན་པ་གཤེན་རབ་གཡུང་དྲུང་བོན་གྱི་སྟོན་པ་དེ་རེད། སྟོན་པ་གཤེན་རབ་དེ་ཨ་ནི་ཅིག་ལ་བོད་ཀྱི་ས་ཐོག་རང་དུ་བྱོན་པ་དང་དངོས་སུ་བྱོན་པ་དེ་ག་རེ་ཟེར་ན་ཏུན་ཧོང་ཡིག་ཆའི་ནང་སྟོན་པ་གཤེན་རབ་ཀྱི་སྐོར་དུ་གསལ་ཡོང་གི་འདུག་བ། བྱས་ཙང་གསལ་ཡོད་དེ་ཡིན་ན་ལ་དེ་འདྲ་ང་ཚོས་ཀྱི་སྟོན་པ་ནང་ད་ཤུགས་རྐྱེན་ཆེན་པོ་དང་འདི་འདྲས་ཀྱི་གཟི་བརྗིད་ཆེན་པོ་ཞིག་ཡོད་མིན་ལ་མ་ལྟོས་པའི་གི་ཏུན་ཧོང་ཡིག་ཆའི་ནང་སྟོན་པ་གཤེན་རབ་མི་བོ་ཆེ་ཞེས་གསལ་བ་དང་ཨ་ནི་འདི་གི་ཨ་ནི་ཆོས་པ་ཅིག་ཡིན་པ་དང་ལྷག་པར་དུ་ཨ་ནི་གཤིན་པོ་དང་འདས་པོའི་བར་ལ་ག་རེ་ཟེར་ན་ད་ཕན་གྲོགས་བྱེད་མཁན་ཟེར་འདྲ་འདི་འདྲས་ཅིག་ཡིན་པའི་གི་གནད་དོན་གསལ་ཡོང་གི་རེད། བྱས་ཙང་དེ་བྱེད་དུས་སྐབས་སུ་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སངས་རྒྱས་ཀྱི་བསྟན་པ་དར་བ་དང་རྒྱ་ནག་ལ་ནི་ག་རེ་ཟེར་ན་ད་ཁུང་ཙི་དང་དེ་ཚོས་ཀྱི་བསྟན་པ་དར་ཡོང་དུས་སྐབས་སུ་ང་རང་ཚོའི་བོད་ཀྱི་ས་ཐོག་དེ་ལ་ཡང་ནི་ག་རེ་ཟེར་ན་གཤེན་རབ་མི་བོ་ཆེ་ཞུ་མཁན་ཅིག་གིས་ཨ་ནི་གཡུང་དྲུང་བོན་གྱི་བསྟན་པའི་སྲོལ་གཏོད་ཀྱི་རིག་པའི་གཞུང་ལུགས་ཅིག་དར་བ་རེད་ཟེར་ཅིག་ཆ་འཇོག་དང་ངོས་འཛིན་ཞུས་པ་བྱས་ན་ཨ་ནི་ལོ་རྒྱུས་དངོས་དང་མཐུན་བཞག་རྒྱུ་ཅིག། ཡང་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་ནི། འོལ་མོ་ལུང་ཟེར་བར་འཁྲུངས་ཤིང་། དེ་ནི་ད་ལྟ་མངའ་རིས་ཁུལ་དུ་ཆགས་པ་དང་། གངས་ཏི་སེ་ནི་ཞང་ཞུང་གི་གལ་ཆེའི་ལྟེ་གནས་ཤིག་ཡིན་ལ། བོན་གྱི་འབྱུང་ཁུངས་ཡིན་པར་ཡང་གསུངས་ཡོད། ད་གང་ཅི་སྟོན་པ་གཤེན་རབ་ཀྱི་གཡུང་དྲུང་བོན་གྱི་སྲོལ་གཏོད་ཅེས་ཨ་ནི་གཡུང་དྲུང་བོན་གྱི་བསྟན་པའི་ནང་ལ་གཙོ་ཆེ་ཤོས་དེ་ཨ་ནི་ག་རེ་ཟེར་ན། གཡུང་དྲུང་བོན་གྱི་གཞུང་ལུགས་ཀྱི་ནང་ལ་སྒོ་བཞི་མཛོད་ལྔ་ག་རེ་ཟེར་ན་དེ་ག་ནང་བཞིན་གྱི་དང་རྒྱུ་བོན་བཞི། ཨ་ནི་ཐེག་པ་རིམ་པ་དགུ་ཟེར་ཅིག་འོ་འདི་འདྲས་ཀྱི་གཞུང་ལུགས་འདི་འདྲ་གསར་གཏོད་བྱས་རྗེས་གདོད་མའི་བོན་ལས་བརྒལ་རྗེས་རིག་པའི་གཞུང་ལུགས་ཡོད་ཀྱོག་གི་ཨ་ནི་ཆོས་ལུགས་ཅིག་གསར་གཏོད་བྱས་པ་དེ་དུས་སྐབས་དེའི་སྐབས་སུ་བོད་ཀྱི་ག་རེ་ཟེར་ན་རིག་གཞུང་གི་གཟི་བརྗིད་ཅིག་དང་ལྷག་པར་དུ་ང་ཚོས་ཀྱི་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་གཡས་གཡོན་བར་དུ་ཨ་ནི་བོད་ཀྱི་ཆབ་སྲིད་དེ་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་གྱི་གནས་ཚུལ་ཅིག་ཡོད་རེད་བ། བྱས་ཙང་འདིའི་ནང་གི་ག་རེ་ཟེར་ན་ད་བོན་གྱི་ཆབ་སྲིད་བསྐྱངས་སྟངས། སྒྲུང་གི་ཆབ་སྲིད་བསྐྱངས་སྟངས། ལྡེའུའི་ཆབ་སྲིད་བསྐྱངས་སྟངས་འདི་ཚོ་ཚང་མ་ལོ་ཞིབ་ཅིང་ཕྲ་བ་ལ་འཇུག་འདུག། མདོར་ན། ལོ་ངོ་2500འི་གོང་ལ། ང་ཚོ་བོད་ཀྱི་ཡུལ་འདིར་ལྟ་སྒོམ་སྤྱོད་གསུམ་ཆ་ཚང་བ་ཞིག་ཡོད་པའི་གཞུང་ལུགས་འཆད་རྩོམ་བྱེད་ཐུབ་པ་བྱུང་ཡོད་པ་དེ་ནི་བླ་ན་མེད་པའི་གཟི་བརྗིད་ཅིག་རེད་ལ། སྟོན་པ་གཤེན་རབ་ཀྱིས་གསུངས་པའི་བཀའི་གླེགས་བམ་རྣམས་བཀའ་བསྡུར་བྱས་ཏེ་ཡི་གེར་བཀོད་པ་དང་། དེའི་རྗེས་སུ་བྱུང་བའི་མཁས་པ་ཁག་ཅིག་གིས་བརྩམས་པའི་སྟོན་པ་གཤེན་རབ་ཀྱི་བཀའི་དགོངས་པ་འགྲེལ་བའི་གཞུང་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་ལ་བོན་གྱི་བཀའ་བསྟན་ཟེར་ཞུ་གི་ཡོད། ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་དེ་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན།